ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བསྟན་འཛིན་ཀུན་གྱི་ལེགས་ཡོད། ད་དེ་རིང་གི་བརྙན་ཐུང་འདི་ག་རེ་སྐོར་བྱས་ན། དེ་རིང་ང་ཡང་ས་ཆ་གཞན་པ་ཞིག་སླེབས་ཡོད་ར། ང་དང་ང་རོགས་པ་བྱས་ཙང་95་ཁོ་རང་ལས་ཀ་ཞིག་འདུག་མཉམ་དུ་ང་བི། ཁོ་མཉམ་དུ་རོགས་པ་འགྲོ་ཞིག་སླེབས་ཡིན་པ། འོན་ཏེ་དེ་རྗེས་སྟོན་གྱི་སྟོན་གྱི་བྱེད་ཀྱི་ཡོད། ད་ལྟ་ངས་མ་ན་ལི་ལ་དེ་ཨེག་སི་པི་ལོར་འགྲོ་བྱེད་དགོས་བསམ་སོང་། ས་ཆ་དེ་ཚོ་ཡོད། འོན་ཏེ་ཁྱེད་རྣམ་པ་ལ་ཡག་པོ་བྱས་རེ་བ་ཡིན་ཉིན་མོ་འདི། ཚང་མ་སྟོན་གྱི་སྟོན་གྱི་བྱེད་དགོས། ཨོ་ད་ལྟ་ང་ཚོ་དེ་སླེབས་འགྲོ་ཡོད། ཁ་ལོ་མལ་རོཌ་ལ་ཟེར་གྱི་ད། འདི་ནི་ཡར་སླེབས་ར་ས་ཆ་ད་ག་འདྲ་ག་འདྲ་ཡོད་མེད་ད། མང་ཆེ་ད་ཧ་གོ་ར་མ་ན་ལི་ཡིན་ནའི་ང་རང་དེ་རིང་མ་ན་ལི་ལ་བརྙན་ཐུང་ཆུང་ཆུང་བཟོས་བསམ་སོང་ཡ། འདི་ད་མཉམ་དུ་ཅི་ནས་ཀ་ལ་ལ་འགྲོ་ང་ག་བ་ག་ལ་ཡིན་མིན་ཚང་མ་ལ་སྟོན་གོ་ཁྱེད་རྣམ་པ་ལ་ཡ། ད་ལྟ་ང་ཚོ་ད་འགྲོ་ས་དེ་མལ་རོཌ་ཆགས་འདུག་འདི་ད་མཉམ་དུ་བོད་པ་ཁྲོམ་ས་ད་འདི་ཚང་མ་འདི་ལའིན་ལ་ཡོད་ས་གང་ལྟར་ཡོད། འདི་སྟོན་འོང་ར་ག་འདྲ་ཡོད་མེད། ད་ལྟ་ང་ཚོ་འདི་ནས་ཡ། ཨོ་གོམ་པ་ཡིན་འགྲོ་དེ། མར་ཀེཊ་ཆུང་ཆུང་ཞིག་གོང་ཁེ་བོ་ཡོད། སེལ་ལ་རེད་ཤག་སྒོར་མོ་50། སྒོར་མོ་300 400་འདི་རུ་ཡིན་ས་རེད་དེ། སེལ་ལ་རེད་ཤག་ཨ་ནི་ད་མ་ན་ལི་ལ་ད་ལྟ་ཊུ་རི་སི་ཊི་ན། ཊུ་རི་སི་ཊི་ཨོ་མང་པོ་འདུག་ཡ། ཊུ་རི་སི་ཊི་ད་འགྲིག་ཤག་ད། ད་ནང་ང་ཚོ་བིར་འགྲོ་ཡིན་ན་ད་ལྟ་ཊུ་རི་སི་ཊི་ད་ཨོཕ་སི་ཛིན་འགྲོ་བྱ་བ་མ་ན་ལི་ཡིན་ན་ཡང་ད་ལྟ་འདི་ལ་རི་ག་ལ་གངས་རྒྱག་འདི་བྱེད་དགོས་ར། དམིགས་བསལ་ད་ལྟ་ཊ་ནལ་ཨ་ནི་འདི་ཚོ་མང་པོ་ཡོད་རེད། ད་གངས་ཡོད་ས་འགྲོ་ས། འོ་འདི་རེད། འདི་ད་ལྟ་ང་ཚོ་འགྲོ་དེ་ཡ། ད་ང་ཚོ་འདི་རོགས་པ་ཞིག་ཐུག་རུ་འདུག་དབང་ག་ལ་ཡ་ཞིག་ང་ཚོ་བིར་ག་ཞིག་ཕར་ཚུར་ལྟ་ཡ་ཕར་ཚུར་མཐོང་དེ། དེ་ཚོང་ཁང་འདི་རུ་ཞིག་རེད། ཨ་ནི་དེ་ཁོ་རང་ང་ཚོ་བི་ཛི་ནེ་སི་མེན་ཆེན་པོ་ཞིག་རེད། རྫུན་མ་ལ་དེ་ཆེན་པོ་དང་འདི་རུ་ཞིག་རེད། 200 200་འདི་ཟིན་དེ་ཕར་ཚུར་དཀའ་མོ་འདྲ་ཞིག་ཨ་ཡེ། ལགས། Surprise, surprise དེ་ཆུ་ཚང་གི་སབ་སི་ཀ་རའི་བར། ཆུ་ཚང་གི་སབ་སི་ཀ་རའི་བར་ཅིག་འདུག་ར། ཆུ་ཚང་འདི་སབ་སི་ཀ་རའི་བར་རེད་ལ་སྟེ། མ་ན་ལི་བོད་པ་ཁྲོམ་ས་རེད་ཤག་དེ་ཁོ་ཡུ་ཊུབ་པར་མང་པོ་ལྟ་ཡོད་ལ་སྟེ། ཨོ་ད་ལྟ་ང་ཚོ་ཕའི་ནལ་ལི་དེ་མལ་རོཌ་སླེབས་ཚར་ཡིན། ད་ད་ལྟ་ཆ་ནས་ཊུ་རི་སི་ཊི་ད་ལྟ་གཟའ་སྤེན་པ་ཉི་མ་རེད་ད། གཟའ་སྤེན་པ་ཉི་མ་ད་ལྟ་ཊུ་རི་སི་ཊི་མང་པོ་སླེབས་ཡོད་འདུག་ར། ནམ་རྒྱུན་ད་ལྟ་སི་ཛིན་ཨོཕ་འགྲོ་ཆ་ཡོད་ཟེར། གཟའ་སྤེན་པ་ཉི་མ་མང་ཤོས་འགྲོ་ཆ་ཡོད་འདུག་འདི་ག་རེ་ཨ་ལེ་ཨོ་ཊི་བེ་ཊན་མར་ཀེཊ། ད་འདི་ང་ཚོ་བོད་པ་ཅིག་ཁྲོམ་ས་ལ་འོ་ར་འོ་འདི་རེ་ཞིག་མ་ན་ལི་ག་ཞིག་ཡོད། འོ་འདི་ཚང་མ་ལ་ཞིག་སྟོན་སྟོན་ཆོག་འདི་ང་ཚོ་གྲོགས་པོ་ཁ་ཅིག་ཝའིཕ་གི་ཚོང་ཁང་། གྲོགས་པོ་སུ། འདི་གྲོགས་པོ། བིར། ཕོ་ཅི། ཨ་ལེ་ཕོ་ཅི་བའི། ཨ་ལེ་ཁ་ཅིག་ང་ཅིག་ལེ་ལེ་ཨོ། ང་ཕོ་ཏི་ལེ་ནས་མི་ཐུང་། འདི་འདི་ག་གེ། འདི་འདི། འདི་ག་གེ། འདི་ཡ། ཨོ་ད་པོ་སི་ཊར་ཕུཊ་བོལ་འདི་རུ་ནང་ལ་ག་རེ་པར་མང་པོ་བཙོང་ཡི་འདུག་ཡ་དེ་ན། ག་རེ་ག་རེ། ནང་གསར་བ་རེད། ནང་ཊུར་བྱས་རེད། ནང་གསར་བ་ར། ད་ཆུ་ཚང་ཁོ་རང་ནང་དེ་ཡང་བིར་ནས་མ་ན་ལི་སྤོས་ས་ཤི། ང་གདོང་པ་རྒྱབ་རེད། ཡ་ད་ང་གདོང་པ་སྟོན་གོ་ལ། ང་གདོང་པ་སྟོན་སྟོན་ཉིན་ཀ་ལི་ཁ་ཟས་ཅི། ད་དབང་ག་ཅི་ནང་སྟོན་གོ་ལ་དབང་ག་ནང་། དབང་ག་ཅི་ནང་སྟོན་གོ། ནམ་རྒྱུན་ནས་ང་ཚོ་འདི་ག་ལི་ལ་ཞེ་དྲག་འགྲོ་གི་མེད། ཕར་སི་ཊི་ཊའིམ་འགྲོ་བྱས་འདུག་ནང་ང་རང་རོགས་པ་དེ་ནང་རེད། ནང་ག་རེ་སྟོན་གོ་ར། ནང་ད་སྐྱིད་མདོག་འདུག་ད་ཡ། ཁྱེད་རྣམས་སྟོན་གོ། ཨ་མ་ཧང་སང་ཡ། ཆུ་ཚང་། ནང་གོ། འདི་འདི་འདི། དྷ་རམ་ས་ལ། དྷ་རམ་ས་ལ། དྷ་རམ་ས་ལ་ནང་གོ་ས་རྒྱ་གར་གྱི་དྷ་རམ་ས་ལ་ཕ་ལ་རེད། སུ་འདི་འདིར། ཨའོ། དེ་རྡ་རམ་ས་ལ་མི་དེ་ཉིད་མང་པོ་ཡོད་ས་རེད་བོད་པ། ཆུ་ཚ་ནང་དེ་ལ། ཨ་ཆུ་ཚ། ད་ནང་ཡང་ནང་ཊུར་བྱེད་ཡ་རེད་དེ་རེད། ཨོ། ཨ་ལེ། དེ། ཝེ། དེ་དེ་ཡིན་ས་རེད། འོ་མ་ཁྱེར་སོང་འོ་མ། པིའུ། པིའུ་གི་ཐག་པ་དེ་པིའུ་ཞིག་ཏུ་བཞག་ཡིན་ས་ད། ད་ཡིན་ནང་ཊུར་ར། ཁ་སང་ངས་ནང་ཊུར་བསྟན་ས་ར་ད་དེ་རིང་། ག་དྲན། ག་རེ་ཇི་མི། ཇི་མི། ཀྱེ་དེ། དེ་ས་ཆ་སྐྱིད་པོ་ཉོ་འདུག་དེ། སྤང་སྤང་ག་མ་རེད། ཨོ་ཇི་མི། ཁ་ཅིག་གང་ང་ལ་བཏང་ཡ་ར། ཨོ་མོ། ཆུ་ཚང་མོ་ར་ཧ་དེ་འདི་ཀ་བར་གྱི་ཀ་བ་ཀ་བ་ཤི་དེ་རེད། ཉམས་ཐར་དེ། ཨོ། ར་ཀ་ར་ཀ། ཨ་ཡེ། ད་སོ་ནི་ཅིན་ཏིང་ཏིང་ཞུ་ར་སོང་ང་ལོ། བུན་དན་བླ་མ་སྐྱེ་སྟངས་རེད། ཞབས་བརྟན་ཚོ། ཨོ། དེ། ང་ཚོ་རོགས་པ། ཨན་བོག་སིང་། རུམ་ཊུར་རུམ་ཊུར། དེ་ཅི་དེ་དེ། ཨོ། ཨོ་ད་ཕ་ཡིན་ཏེ་འོ་ར། ཆུ་ཚང་ཆུ་ཚང་མོ་ར། དེ་ངའི་རེད། དེ་ངའི་མོ་ཊ་རེད། དེ་ངའི་མོ་ཊ་རེད། ད་ཁྱོད་མོ་ཊ། དེ་ངའི་མོ་ཊ་རེད། དེ་ག་རེ་གསར་པ་རེད། ཨེ་མོ་ཊ་ཨན་བོག་སིང་བྱེད། ད་དེ་བཙོང་ཡིན་པ། བཙོང་ཡིན་པས། ད་ལྟ་དེ་ཉོ་ས་རེད། རེད་དོ། དེ་ཉོ་ནས་ད་ཟླ་བ་གཉིས་འགྲོ། ཨ་ལེ། འདི་རྙིང་ཤོས་དེ་རེད། འདི་ད་ལོ་ལྔ་སོང་ད་དེ་བཙོང་ཡིན། བཙོང་ཡིན་དེ། སྒོར་མོ་ཨ་ཚོ། མི་ཡོད་ན་ཤོག་དེ། ཁ་རེ་མོ་ཊ་ཁ་རེ་ཟེར། ཊོ་ཡོ་ཊ། ཧོན་ཌ། ཧོན་ཌ་ཧོན་ཌ། ཧོན་ཌ་ཧོན་ཌ་བུམ། བུམ་དེ། བུམ། བུམ་དེ། ཨ་ནི་དེ་ལ། དེ་ཡང། འདི་ད་ཉོ་ས་ཟིན་འདི་ཟླ་བ་གཉིས་རེད། ཨ་ལེ། འདི་བཙོང་ཡིན་འདི་བེ་ལོན་རེད། ག་ཚོད་རེད་འདི་གོང་ཆུང་པོ་རེད། ཉོ་ནས་ཕལ་ཆེར་ལོ་ལྔ་ཙམ་སོང་། དེ་ད་སི་ཊར་ཤ་སོ་རང་ཨོ་ཊོ་མེ་ཊིག་ཨོ་ཊོ་མེ་ཊིག་སི་ཊར་ཤ་སོ། ཨོ་ཊོ་མེ་ཊིག་དེ་ལག་པ་འཆང་འོ་སི་ཊར་ཤ་སོ། ཨ་ཡེ། དེ་སིག་དེ་གི་རེད་གཞན་པ་བཙོང་ཡིན་ད། ཨོ། དེ་སིག་ཤ། འདི་ད་འདི་བཙོང་ཡ་རེད། འདི་འབུམ། འབུམ་ག་ཚོད་བཙོང་ཡ། འབུམ་དྲུག་ལ་བཙོང་ཡ། འབུམ་དྲུག་ཊོབ་མོ་ཌེལ་འདི། ཊོབ་མོ་ཌེལ། ཨ་ལེ་ལེ། ཨོ་འདི་ཚོ་ཧ་གོ་མ་སོང་། ཨོ་ཊོ་མེ་ཊིག་ཀོ་ར་ཀོ་ར་གི། ཨ་ལེ། ཨེ་འདི་སུ་རེད། དེ་དེ། ཨོ་འདི་ཡང་མོ་སོང་། འདི་སུ་རེད་ལེ། སུ་གི་ལེ། སུ་གི་རྒྱ་གར་ཞིག་ལེ། མེ་ཀ་ནིག་ཨ་ཆེ་ས་ཅི་མེ་ཀ་ནིག་རེད། ཁོ་ལོ་སྤུན་ཆ་ཆེ་དང་། ཁྱི་ཁྱི་ཁྱི། ཨ་ལེ་འདུག་གི། དེ་ཡང་རྒྱུན་རིང་པོ་བཞག་ར་འོ་ནི་ཡིན། གནམ་གཤིས་གྲང་མོ་ར་དེ་ཚོ། མོ་ཊ་དེ་ཚོ་བེད་སྤྱོད་རྒྱུན་རིང་མ་བཏང་ན། ཨ་ནི་ཊ་ཡར་པན་ཅར་ཆགས་འགྲོ་ད། ད་དེ་བཙོང་ཡ་ད་དེ། གནམ་གཤིས་གྲང་མོ། བར་བར་ཁོ་ལོ་པན་ཅར་འགྲོ་ད་བཙོང་ཡ། ད་དེ་ག་རེ། ད་ལྟ་བསྡད་ས་རུམ་འདི་ར། རུམ་འདི་ར་དེ། འདི་ངའི་ནང་རེད། ཨ་མ་ཡེ་བིལ་ཌིང་ག་ཚོད་ཐོག་ས། གཅིག་གཉིས་གསུམ་བཞི། ང་ཚོ་སྤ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 ོ་དཀའ་ལས་ཀྱི་མང་པོ་བརྒྱབ་ནས་ག་ཚོད། ད་ང་ཚོ་པ་རེ་རེད། ད་ང་བཙོང་ཡ་ཡོད་དེ་ཁང་པ་དེ། ཁང་པ་དེ་འབུམ་འབུམ་ག་ཚོད་རེད། ཀ་རོར། ཀ་རོར་གཅིག་ཀ་རོར་གཅིག་ལ་ཉུང་དྲགས། བ་དེ་གཅིག་པོ་ལ་ཀ་རོར་གཅིག་དེ་རེད། བ་དེ་གཅིག་པོ་ལ་ཀ་རོར་གཅིག་ཀ་རོར་གཅིག་ཀ་རོར་གཉིས། ཀ་རོར་ལྔ། ཀ་རོར་དྲུག་ཀ་རོར་དྲུག Oh my god. ཨང་སང་གོང་ཆེན་པོ་རེད་ཤག་ཁང་པ་དེ་ཡང་། Hello. འདི་སུ་འདི་སུའི་སྤུ་གུ་རེད། ཨང་ཀྱ། ཁང་པ་ད་འདི་བ་ལ་ལེན་ཁོ་ལོ་ལེན་པས། ཁོ་ལོ་30་སོང་36། ཨོ་ལགས་སོ་ཡ་ཡ་ད་འདི་ད་ད་ཨོ་དེ་ནས་གསུམ་འགྲོ་ཟེར་ཡ། ཨ་ནི་ད་མ་ན་ལི་ལ་ཅིག་འདི་ང་འདི་ངོ་འདི་ཅིག་ལས་ལས་ས་ར་ད་ད་ད་བི་ཌིའོ་ཧང་སང་གི་ལྟོས་མི་སྲིད་ཀྱི་མི་འདུག་ར་ཡིན་ནའི་ད། དེ་ནས་གལ་སྲིད་བི་ཌིའོ་ཡང་ཏིས་མ་འདྲ་འགྲོ་ཅིག་ཐོན་ན་ཡིན། དེ་དུས་བི་ཌིའོ་བཟོ་ར་ཁྱེད་རྣམ་པ་ལ་བསྟན་གོ། ཨ་ནི་འོ་འདི་ལས་ཧིན་ཏིང་ཏིང་བྱུག་ཡ། ཨོ་ལགས་སོ། ད་ད་ནང་ང་ཚོ་དགོན་པ་དགོན་པ་ཅིག་དེ་གནས་སྐོར་ལ་འོ་ར་མཇལ་ཁ་འགྲོ་ཞིག་ཐུབ། ང་འདི་ཕར་སི་ཊི་ཊའིམ་འདི་གྲྭ་པ་རྣམ་པ་དང་རྩེད་མོ་རྩེ་ཡི་འདི་འདི་ཞིག་དེ་ད་ནི་ཞིག་ཨ་ནི་དགོན་པ་ནང་ལོགས་མཇལ་ཁ་བསྟན་གོ་ག་འདྲ་ག་འདྲ་ཡོད་མེད་ཡ། ཚང་མ་ལོག་ཟེར་རོ་ཆི། ཨེ་དགོན་པ་འདིར་ཤི། ཨོ་མ་ནི་མ་ནི། འདི་ཡིན་ཕལ་ཆེར་མཆོད་མེ་ལྷ་ཁང་། ནག་པོ་འགྲོ་ཆ་ད། འདི་ག་འདི་མཆོད་མེ་ལྷ་ཁང་ཡིན་ཟེར་རེད། འདི་ཨོ། འདི་ཚང་མ་གྲྭ་ཤག་རེད་ཤག་འདི་ཌི་ཛའིན་འདི་ཡང་ཉི་མ་ང་ཚོ་བོད་ལ་དགོན་པ་འདི་ཚོ་ཌི་ཛའིན་ཅིག་ཡ། ཨོ་འདི་འདྲ་ཅིག་རེད་ཤག་འདི་ཕ་ཆོས་པའི་ཐང་གཅིག་པར་ཤག་རེད་ཤག་གྲྭ་ཤག་གསང་དང་ཚང་། འདི་ག་རེད། ཨོ་ཕིས་མ་རེད། དེ་ཅིག་ཨོ། འདི་ག་རེད་གྲྭ་ཤག་ག་ནས་འགྲོ་བར་འདི། འདི་ནས་ཡར་འགྲོ་ས་ད། ཡ་དེ་མ། དེ་གྲྭ་པ་དེ་ཚོ་རྩེད་མོ་རྩེ་དེ་ཤེས། ད་འདི་ང་ག་ལ་འོ་སེམས་ས་བས་ང་ཚོ་ཉི་མ་ཆུང་ཆུང་དུ་རྩེད་མོ་རྩེ་གོ་ལ། ད་ལྟ་ཀྲུ་ལི་ལས་ད་ཀྲུ་ལི། འོ་ན་རྩེ་དེ་ཡོད་ཁོ་ཚོ་དེ། ཉི་མ་ང་ཚོ་ཆུང་ཆུང་དུ་ཞུ་རྩེ་ཟེར། ད་གྲྭ་པ་དེ་རྩེ་དེ་ཤེས། ད་ཁོ་ཚོ་གུང་སེང་རེད་ད་དེ་རིང་གཟའ་སྤེན་པ་སྤེན་པ་ཉི་མ། ལགས་སོ་ནི་ད་ག་རང་ཡིན་ཡ། ནས་ད་དེ་ཕྱི་ནས་བརྙན་ཐུང་གཞན་པ་ཏིང་ཏིང་ཞུ། ཨོ་ད་ད་ལྟ་འདི་ཊེམ་པལ་སྐོར་ལ་འགྲེལ་བཤད་ཡིན་ངེས་ནས་ཡ། འདི་ད་ལྟ་འདི་བོར་ཌི་ལ་བྲིས། འོ་འདི་ཁྱེད་རྣམ་པ་ལྟ་དེ་ར། ང་འདི་ཡི་གེ་མང་པོ་འདུག་ལ་དེ་ནག་ལེགས་པོ་འདུག་ཁྱེད་རྣམ་པ་བསྟན་གོ། དེ་འདི་འགྲོ་ཞིག་དེ་ནི་འདི་སྐོར་ལ་གལ་སྲིད་ཧ་གོ་ངེས་གྲུབ་ན་ར། ནི་ཁོ་རང་དེ་ཊེམ་པལ་སྐོར་ལ་ཚང་མ་དེ་ཌི་ཊེལ་བྲིས་ཤོད་ཟེར། ང་ནི་ད་ལྟ་གསལ་བོ་གྱིས་ཧ་གོ་མ་སོང་ཡ། དེ་སྔོན་དེ་གཅིག་ལས་ལེན་པ་འདི་འདུག་དེ་ལ་དོ་སྣང་བྱུང་མ་སོང་། ད་ནང་རོགས་པ་འདི་ལ་ཟེར་དེ། ཨོ། ཊེམ་པལ་གྱི་འགྲེལ་བཤད་ཚང་མ་འདི་གསལ་བོ་གསལ་རྐྱང་རྒྱག་ཤག་ར། ད་ག་རང་རེད་ཤག་དེ་རིང་ཇི་ལྟར་སེ་ཊར་ཌེ་སན་ཌེ་རེད་ད། ཨ་ནི་ཊུ་རི་སི་ཊི་དཔེ་མང་པོ་སླེབས་ཤག་ཇི་ལྟར་ཡང་འདི་ལ་ཟེར་ད་ཨོཕ་སི་ཛན་འགོ་སྟོད་དུ་མང་པོ་ད་སླེབས་ཡོད་མ་རེད་ཟེར་ནས། ཨོ་གཟའ་སྤེན་པ་ཉི་མ་ཝི་ཀེན་ཌི་བྱས་ད་མི་མང་པོ་སླེབས་འདུག་ཡ་དེ། མང་ཞིག་ཡག་རེད་ཤག་བོད་པ་དེ་ཕྱིར་ཐོན། ད་བོད་པ་དང་ང་རང་གསུམ་རང་རེད་ཤག་དེ། ཞུ་ཚང་ཆེ་དབང་ག་བའི་ཆེ། ཨ་ནི་ང་རང་རེད། ཨ་ནི་བསྟན་གོ། དེ་པར་རྒྱབ་རེད་པར། ཝའི་རལ་ཝའི་རལ། དེ་དེ། ཡང་དེ་ལྟར་ཆུ་ལ་ག་ཚོད་ཟ་སྙན་པ་རེད་ཤག་ཆུ་བཟང་། ཆུ་བཟང་། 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 ཨོ་ད་དེ་རིང་ང་ཚོ་མ་ན་ལི་སླེབས་པ་དེ་ཕལ་ཆེར་ཕལ་ཆེར་གངས་རྒྱལ་དུས་ཚོད་འདི་ཡིན་ས་རེད། ཨོ་ད་འདི་ལ་ཡང་ཁོ་རང་ཅི་ཟེར་རོགས་ཁོ་རང་ལོ་ཀལ་ཅ་ལག་བཙོང་ས་ཡོད་རེད་ལ་སྟེ། ཁ་རེ། ཁ་རེ་ལ་ས། ཨ་ལེ་ཨོ། ཧི་མ་ཅལ་སིལཀ་ཀ་ལབ་ཧའུ་སི་མ་ན་ལི་འདི་རེད། क्या नाम है जी? तेंजिंग। Start, start. Three love. One love. Service change ཧོ། རེད་རེད། གཉིས་གཉིས་གསུམ་ཡིན་ན་ཧ་མ་སོང་། རེད་རེད་ཧོ། ད་འདི་ང་ཡག་པོ་རུལ་ཧ་གོ་མི་འདུག་ད་ཀོ་མེན་ཊི་ནང་རུལ་བྱེད་ར། ག་འདྲ་ག་འདྲ། Two ལབ། Three, three ལབ། Three ལབ། Last, last one. དེ་ལྟར་འདི་མ་འགྲོ་གཟབ་གཟབ་བྱེད་དགོས་འདུག་དེ་མ་ལ་ནི་འདི་ལྟར་རང་ལ་ཞེན་སོང་། དེ་ལྟར་ཊུ་རི་སི་ཊི་དེ་དེ་ལ་ཛིབ་ལའིན་ན་ནི་ད་དེ་འདྲ་དེ་ཡོད་ན་མེད་ན་ཅིག་རེད། ད་ཛིབ་ཟེར་དེ་ཨ་འདི་རེད་ཤག་འོ་ནི་ད་ད་ལྟ་ང་ཊེ་བལ་ཊེ་ནིས་རྩེ་ཚར་ཟིན་པ། འདི་སྟེ་པག་ལ་ལྷོད་ལྷོད་བཞིན་དེ་ཇུས་འགྲོ་བཏུང་ར། ཨ་ནི་ད་ནི་དེ་ཟིན་ཕར་འགྲོ་ཡ་ཡིན། སྟོན་འོ་ར་ཚང་མ། ཨོ་ད་ད་ལྟ་རོགས་པ་ཡིན། དེ་བཞིན་ང་ཚོ་ཇ་འཐུང་བ་ཞིག་འགྲོ་ཡིན་ལ་ས། ཁོས་ཇ་འཐུང་ས་སྐད་གྲགས་ཆེན་པོ་ཞིག་ཡོད་རེད་ལ། འོན་ཏེ་སྟོན་གོ་ལ་ར་ས་ར། ཨ་ནི་འདི་སྟོན་གོ་ར་ག་ཡིན་པའི་ས་ཆ། ང་ཚོ་ནི་ཞེ་དྲག་དེ་ས་ཆ་དེ་ཚོ་རྒྱུས་ཞེ་དྲག་ཡོད་མ་ར། ཡིན་ཁོ་དེ་དེ་དེ་ངེས་རུ་ཆགས་ད་ད་ལྟ་ལོ་ཀལ་དུ་ཆགས་བཞིན་པ་རེད་དེ། འདི་རུ་ས་ཆ། དེ་ནི་མང་ཆེ་འདི་རུ་སྟེ། ཀེག་དང་ཀྲུང་ཡོད་སོང་དེ་སི་གི་ཚང་འདུག་འོ་ད་ལྟ་ང་ཚོ་ཤ་དང་སུ་མོ་ཚོ་ལྔ་ས་ཡིན་པ། ཨ་ནི་འདི་ས་མ་ག་ལ་ལི་གི་ར་དེང་གི་དེང་གི་བྱེད་དགོས། འོ་ད་ལྟ་ང་ཚོ་ཕའི་ནལ་ལི་ད་ལྟ་རུམ་རག་སོང་ཟེར། རུམ་དེ་ག་རེ་ལབ་ན་ཀ་ལབ་ནས་ཐག་ཉེ་བོ་རེད་ཤག་དེ་ནི་ད་ལྟ་ང་ཚོ་དེ་ཕྱིན་མར་འགྲོ་ར་ནས་རུམ་ཕྱི་ལོགས་ནས་ཡང་ཡག་པོ་ཞིག་སྟོན་དགོས། ད་ལྟ་ང་ད་ལྟ་ཡར་སྒང་ལ་རུམ་སླེབས་ཡིན་པ། ཨ་ནི་རུམ་ཡག་པོ་འདུག་གོང་ཁེའུ། འོ་ད་ད་ལྟ་ང་ཚོ་རུམ་བསྡད་ས་ཅིག་ཡོད། འོ་ནི་སྒོར་མོ་ང་ཚོ་ཞིག་ལ་ན་སྒོར་མོ་700་རེད་ཤག་ཉི་མ་གཅིག་ལ་ཡོད། རུམ་དཔེ་ཡག་པོ་འདུག་ཕྱི་ལོགས་དེ་བེལ་ཀོ་ནི་དེ་ཚང་མ་འདུག་ཡ། དེ་དེ་ཨ་རམ་ཅིག་ཉི་མ་སྤྲོད་ཡོད། ནི་ང་ཚོ་དེ་མོ་ཊ་དེ་མར་འོག་ལ་པག་བྱས་བཞག་ཡོད། འོ་དེ་འདྲ་རེད། ནི་དེ་ཕྱི་ནས་ཕྱི་ལོགས་ནས་ང་ཚོ་བི་ཌིའོ་གྱེན་སྟོན་འོ་ར། རུམ་ས་ཆ་ག་ག་ཡོད་མེད་ཡ། ནི་ཁྱེད་རྣམས་ལ་སྟོན་གོ། ད་ནང་ང་ཚོ་བསྡད་ས་དེ་མང་ཆེ་སྒོར་ཀ་ལབ་རེད། ཆུ་ཚན་ལ་ཡོད་ར། འགྲམ་ལ་ཡོད་རེད། ཨ་ནི་དེ་བཞིན་མ་འདི་གར་དེང་དེང་ཆེ་བ་ཚང་མ། ག་ལ་ག་འདྲ་འདུག་ག་ལ། ཨ་ཚང་མ་བའི། ག་ལ་ག་འདྲ་འདུག་ག་ལ། ན་ག་ལ་ཡག་པོ། ག་ལ་ཨེ་འདི་ཅིག་ཁོ་ཚོའི་ཐེངས་མ་གཅིག་ལས་འདྲ་རེད་འགྲོ། ཇི་འདྲ་བ། མེན་ག་ལབ་དང་། ཇི་འདྲ་དོ། ཤ་ཟ་དོ། མ་ན་ལི། ཤ་ཧང་སང་ཡག་པོ་ཚོད། ད་ཅི་དང་ག་ལ་ད་ཞིམ་པོ་འདུག་ཉི་མ་གཅིག་སླེབས་ཚར་ཡང་། ཉི་མ་ཉི་མ། ང་རྒྱུན་རིང་པོ་རེད། ལོ་གཅིག་འགྲོ། ལོ་གཅིག་མ་ནི་ལོ་གཅིག་འགྲོ་ལོ་གཉིས་འགྲོ་ཟེར་མ་ལེན། ཉི་མ་ང་ཚོ་འགྲོ་ར་ཐ་མ་ཞིག་ཐ་མ་ཞིག་ལོ་གཉིས་ཟིན་རེད། ཨ་ནི། ཨ་ནི་ད་ག་ལ་ཟ། ཐུག་པ་གཅིག་ག་ལ་འོང་ད། མ་ལེགས་རེད་མ་ལེགས་རེད། ཐུག་པ་ཏིས་ཅིག་ལོག་པ་རེད། སི་ཊའིལ་ལོག་པ་རེད། དེ་ཡོ་ཀྱི་མ་ལ་འོ་ལོས་དང་ཤ་ལོས་དང་དེ། འགྲོ་སྟངས་ལོག་པ་རེད། སི་ཊའིལ་ལོག་པ་རེད། ཡང་ཞིམ་པོ་པོར་དང་ཡང་། ཧང་སང་། ལ་ནི་ལ་ད་ཡག་ཤོས་དེ་རང་ད་ཐུག་པ་ཡོད་ཞིམ་པོ་ཐུག་པ་དང་མོ། ཤ་པད་ལ་ན་མ་ནི་ཤ་སོ་ཀེ་ར། ཡ་ཡ། གལ་ཏེ་མོ་མོ། གཟུགས་པོ་དེ་འདྲ་ཤ་མ་ཟ་རུང་འདུག་ར་གོ་ན་ཀེ་མ་ར་ཡག་པོ་ལེན་འདུག་ཅོ་མེན་ཅོ་མེན་སུབ་མོ་མོ། ད་གོ་ན་ག་ལ།